བོད་ཡིག་བསླབ་པའི་གི་འབྲེལ་བ་དང་ཡོད་པའི་ཐོག་ནས་ཁོང་ཚོ་ལ་དྲི་བ་དྲིས་ལན་འདྲ་བོ་ཁ་ཤས་ཞུ་ཡས་ཡིན། ཐོག་མ་དེ་ངས་དྲི་བ་དེ་ཁོང་ཚོ་སྤུ་གུ་འཛིན་གྲྭ་སྔོན་འགྲོ་གཉིས་པའི་སྤུ་གུ་ཚོ་ལ་ཞུ་གི་ཡིན། སྔོན་འགྲོ་གཉིས་པའི་སྤུ་གུ་ཚོ་ནང་ནས། ད་ངས་ཁོང་ཚོ་ལ་འདི་ལབ་བཞག་ཡོད་རེད། གལ་ཆེན་པོ་འདྲ་བོ་ཞིག་འདུག་ད་ང་རང་ཚོ་རྒན་པ་ཡིན་ནའི་ཀྱེ། སང་ཉིན་སེ་ཊར་ཌེ་གནངས་ཉིན་ག་ས་དེ་རིང་སན་ཌེ་རེད་ལབ་ཡ་དེ་འདྲས་ཤོར་གི་འདུག་བ། འདི་གི་ཚང་ཁོང་ཚོ་ལ་ངས་གཟའ་འཁོར་བདུན་གྱི་འགྲོ་སྟངས་ཅིག་ལབ་ཡོད་རེད། ད་འདི་ཁོང་ཚོ་ཅིག་བརྗེད་ཡོད་ན་མེད་ན་ཁོང་ཚོ་ལ་དྲི་བ་བཏང་ཡིན། སྤུ་གུ་འདི་ང་ཚོ་གི་ཨ་ནི་གཟའ་འཁོར་བདུན་འདི། གཟའ་འཁོར་བདུན་འདི་མར་བང་བྱས་ནས་སུས་ལབ་ཐུབ་ཀྱི་ལག་པ་བཀྱག་ཁྱེད་ལབ་ཐུབ་ཀྱི། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། གཟའ་ཉི་མ། ད་ལེགས་ལྡན་ཡིན་ད། ལེགས་ལྡན། ལེགས་ལྡན་དེ་རིང་གཟའ་ག་རེ་རེད། དེ་རིང་གཟའ་སྤེན་པ་རེད། ཚེ་དཔག་ཡིན་ད། ཚེ་དཔག་ཚེ་དཔག་ཁ་སང་གཟའ་ག་རེ་རེད། ཁ་སང་གཟའ་པ་སངས་རེད། ཚེ་དགའ་ཡིན་ད། ཚེ་དགའ། ཚེ་དགའ་ཁྱེད་རང་རེད་བ། སང་ཉིན་གཟའ་ག་རེ་རེད། སང་ཉིན་གཟའ་ཉི་མ་རེད། མཚོ་རྒྱལ། མཚོ་རྒྱལ། གཟའ་ཉི་མའི་སྔོན་ལ་གཟའ་ག་རེ་སླེབས་ཀྱི་རེད། གཟའ་ཉི་མ། གཟའ་ཉི་མ་གི་སྔོན་དེ་ལ་གཟའ་ག་རེ་རེད། གཟའ་ཉི་མ། གཟའ་སྤེན་པ་རེད། ཨོ། བསྟན་འཛིན་ཟླ་སྒྲོན་ཡིན་ད། བསྟན་འཛིན་ཟླ་སྒྲོན། ཁའི་ཉིན་ཀ་གཟའ་ག་རེ་རེད། ཁ་སང་ཁའི་ཉིན་ཀ། ཁའི་ཉིན་ཀ་གཟའ། གཟའ་ཕུར་བུ། ཡང་བསྐྱར་ཡིན་ད། ཁའི་ཉིན་ཀ་གཟའ་ག་རེ། ཁའི་ཉིན་ཀ་གཟའ་ཕུར་བུ་ཡིན། རེད་རེད་རེད་རེད། ཁོང་ཚོ་དེ་རིང་གཟའ་འཁོར་དེ་དེ་རིང་ཡག་པོ་བྱས་ནས་ཤེས་ཀྱི་འདུག་ཨ་ནི་ཡང་ད་མཇུག་མ་ཕ་མ་ཚོ་ད་དེ་གཟའ་འཁོར་དེ་བསླབ་ཡོད་ད། ད་ད་ག་བེད་སྤྱོད་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁོང་ཚོ་དེ་ལ་ཁག་ཚ་པོ་ཅིག་བརྡབ་རོགས་གནང་། ད་རྒན་པ་ཚོ་ལ་དྲི་བ་དེ། ཁ་སང་ངེད་ཀྱི་ཕ་མ་ཚོ་ལ་ང་དྲི་བ་དེ་འདྲ་ཅིག་བྱེད་ཀྱི་ཡོད་ག་འདྲས་འདུག་ཟེར་དུས། མང་པོ་ཅིག་གིས་ཡག་པོ་འདུག་གསུང་གི་འདུག་འགའ་ཤས་ཀྱིས་ཏོག་ཙམ་མཐོ་དྲགས་པ་འདྲ་བོ་ཅིག་ཟེར་མཁན་བྱུང་ཤག་ད་ཡིན་ནའི་ཀྱེ་ཁོ་ཅིག་འགོ་ཅིག་མ་བཙུགས་ན་ཅིག་ཡང་ཡོང་ཡ་ཅིག་ཡོད་མ་རེད། དེ་ཙང་ད་རེས་དེ་ཁོང་ཚོ་ལ་བོད་ཡིག་གི་ཐོག་ནས་བོད་ཡིག་ཐོག་ནས་ཡིན། ད་བོད་ཀྱི་ཡི་གེ་ལ། དྲི་བ་གསན་ཨ། དྲི་བ་གསན་ཨ། བོད་ཀྱི་ཡི་གེ་ལ་དབྱངས་ག་ཚོད་ཡོད་རེད། སུས་ལག་པ་བརྐྱང་ཐུབ་ཀྱི་ཡོད། ད་ལག་པ་བརྐྱང་མཁན་མང་པོ་ཞིག་འདུག་ཡ་རྣམ་གྲོལ་ཡིན་ད། ད་གིན་རྣམ་གྲོལ་ཡིན། དབྱངས་བཞི། དབྱངས་བཞི་ཡོད་རེད་བ། དབྱངས་བཞི་རེད། སུས་ག་རེ་ག་རེ་རེད་སུས་ལབ་ད། ཡ་དེ་བསྟན་སྐྱིད་ཡིན་ད། དབྱངས་བཞི་བསྟན་སྐྱིད་ག་རེ་རེད། གི་གུ་ལྡན་པོ་ན་རོ་ཞབས་ཀྱུ། ཡག་པོ་ལབ་སོང་། ད་དེ་ཡིན་ད་ག་རེ་ཟ། སྐལ་ལྡན་དགའ་བ། སྐལ་ལྡན་དགའ་བ་གི་གུ་གི་སྒྲ་དེ་ག་རེ་རེད། གི་གུ་ཡི་སྒྲ་ཨི་རེད། ཨོ། གི་གུ་གི་སྒྲ་དེ་ཨི་རེད་བ། འགྲིག་སོང་། ད་གསལ་བྱེད། གསལ་བྱེད་ག་ཚོད་ཡོད་རེད། སྐལ་ལྡན་རྡོ་རྗེ། གསལ་བྱེད་30ཡོད་རེད། གསལ་བྱེད་30ཡོད་རེད་བ། གསལ་བྱེད་30བྱས། ད་སྐལ་ལྡན་གང་ཟག་འདི་བློ་གསལ་སྟོབས་རྒྱལ་ཡིན་ད། བློ་གསལ་སྟོབས་རྒྱལ་ལ། མིང་དང་ཚིག་བཟོ་མཁན་འདི་ལ་ག་རེ་ལབ་ཀྱི་རེད། མིང་དང་ཚིག་བཟོ་མཁན་ཡི་གེ་འདི་ལ། མིང་གཞི། མིང་གཞི། ཨོ། ད་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། མིང་གཞིའི་སྔོན་ལ་འགྲོ་མཁན་གྱི་ཡི་གེ་འདི་ལ་ག་རེ་ལབ་དགོས་རེད། སྔོན་འཇུག་དེ་ག་ཚོད་ཡོད་རེད། སྔོན་འཇུག་ལྔ། ཨོ། ད་བསྟན་འཛིན་དང་བསྟན་སྐྱིད། བསྟན་སྐྱིད་དང་། བསྟན་སྐྱིད། མིང་གཞིའི་རྗེས་ལ་འགྲོ་མཁན་དེ་ག་རེ་རེད། རྗེས་འཇུག་རྗེས་འཇུག་བློ་གསལ་རྒྱལ་མཚན་ཡིན་ད། རྗེས་འཇུག་ག་ཚོད་ཡོད་རེད། བློ་གསལ་རྒྱལ་མཚན། 10། རྗེས་འཇུག་10ཡོད་རེད་བ། ད་བློ་གསལ་རྒྱལ་མཚན་ཡང་བསྐྱར་ང་དྲི་བ་ཅིག་བཏང་གི་ཡིན། མགོ་ཅན་དུ་འགྲོ་མཁན་ཡི་གེ་ག་ཚོད་ཡོད་རེད། དཔེར་ན་མིང་གཞི་ཡོད་རེད་བ། མིང་གཞིའི་ཡི་གེ་སྒང་ལ་ཡ་ཡི་གེ་འགྲོ་མཁན་ཡི་གེ་ག་ཚོད་ཡོད་རེད། གསུམ། གསུམ་འདི་ག་རེ་ག་རེ་རེད། ར་མགོ་ལ་མགོ་ས་མགོ། ཨོ་ར་མགོ་ལ་མགོ་ས་མགོ་བྱས། ད་བསྟན་འཛིན་འདི་ཡིན་ད། བསྟན་འཛིན་ཆོས་སྒྲོན་ཡིན་ད། བསྟན་འཛིན་ཆོས་སྒྲོན། མིང་གཞི་ཡི་གེ་བ་ལ་སྔོན་འཇུག་ད་བརྒྱབ། ཡང་འཇུག་ང་ཅིག་བརྒྱབ་པ་ཡིན་ན་ཡི་གེ་དེ་ག་འདྲས་སེ་ཀློག་ག་མིང་གཞི་ཡི་གེ་བ་ལ་སྔོན་འཇུག་ད། མང་ཡང་འཇུག་ཁ་ས་རྗེས་འཇུག་ང་། དབང་། ཨོ་ག་རེ་བྱས་ནས་དབང་ལབ་དགོས་རེད་དེ་ལ། བ་ལ་རྗེས་བ་ལ་སྔོན་འཇུག་ད་ཡོད་ན་ཨ་དེ་ནས་བ་དེ་བ་ཆགས་ཀྱི་རེད། ཨོ། ད། བློ་གསལ་18་ཡིན་ད། བློ་གསལ་18་ལ། མིང་གཞི་གི་ག་སོ་རེད། འདོགས་ཅན་ག་ཚོད་ཡོད་རེད། མིང་གཞིའི་རྐུབ་ལ་ཡར་བཏགས་ཡས་ཀྱི་ཡི་གེ་དེ་འདྲ་ག་ཚོད་ཡོད་རེད། བཞི་ཡོད་རེད། བཞི་དེ་ག་རེ་ག་རེ་རེད་གསུངས་གསུངས་ད། བ་སུ། ཡ་བཏགས། ལ་བཏགས། ར་བཏགས། ད་དྲི་བ་ཐ་མ་འདི། དྲི་བ་ཐ་མ་འདི་ལ་བཏགས་དྲུག་ཡོད་རེད་པ། ལ་བཏགས་དྲུག་ནང་ནས་ཟ་ལ། ད་འདི་ལག་པ་བརྐྱངས་ན་འགྲིག་གི་འདུག་ཟ་ལ་ལ་བརྒྱབ་ན་ཟ་ལ་ལ་ཡར་བཏགས་པ་ཡིན་ན་འདི་ག་སྒྲ་འདི་ག་འདྲ་ལབ་ག་ཡ། བསྟན་འཛིན་ཆོས་སྒྲོན་ཡིན་ད་ག་རེ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ཀ་ལ་ལ་བཏགས་བརྒྱབ་ན་ག་རེ་ཆགས་ཀྱི་རེད་དེ་སུས་ལབ་ཐུབ་དགོས། ཀ་ལ་ལ་བཏགས་བརྒྱབ་ན་ག་རེ་ཆགས་ཀྱི་རེད། ཡ་སྐལ་ལྡན་རྡོ་རྗེ། ཀ་ལ་བཏགས། ཀ་ལ་བཏགས་ལ་རེད་པས། ཀ་ལ་བཏགས། སྒྲ་འགྱུར་གྱི་རེད་འགྱུར་གྱི་མ་རེད། ཀ་ལ་བཏགས་ཀླ་ཆགས་ཀྱི་རེད་པ། ད། དྲི་བ་ཐ་མ་གཅིག་ཡང་བསྐྱར་བཏང་ཆོག་པ་ཅིག་མིང་གཞིའི་ཡི་གེ་ཉ་ལ། སྐལ་ལྡན་ག་པར་ཡིན་ད། མིང་གཞིའི་ཡི་གེ་ཉ་ལ། མགོ་ཅན་ས་བརྒྱབ་ན་ག་རེ་ཆགས་ཀྱི་རེད། སྙ། ས་ཉ་བཏགས་སྙ། ས་ཉ་བཏགས་སྙ་རེད་པ། ཉ་མ་རེད་པ། ད་དེ་ནས་འདི་ག་འདྲ་ཞིག་ཀློག་ཡི་གེ་འདི། ཡི་གེ་འདི་ག་འདྲ་ཞིག་ཀློག་ག་འདི་རྣམ་པ་ལྷན་རྒྱས་དེ་བསྡད་ཡིན་ད། ཡི་གེ་འདི་ག་འདྲ་ཞིག་ཀློག་གི་རེད། ཡ་ག་ཡག་རེད་ག་རེ་རེད་འདི། ཡ་བློ་གསལ་18་ག་རེ། གཡག་ག་འོ། ཡ་ག་གཡག་འདི་ག་དེ་མེད་ན་ག་རེ་ཆགས་ཀྱི་རེད། གང་གི་ག་ག་སྔོན་འཇུག་མེད་ན་ག་ཆགས་ཀྱི་རེད། ཡ་ག་ཡག་ད་ཁོང་ཚོ་ལ་ཕྱག་ཅིག་བརྡབ་རོགས་གནང་།